Shopping done. ཐུགས་རྗེ་གནང་སྦྱིན་བདག་ང་ཅ་ལག་གཉིས་རག་སོང་དེ་ནས། ག་བ་ག་བ། ཁྱོད་ཚོ་ཡི་དཀའ་ལས་རྒྱག་དགོས་ར་ཡ། ཁྱོད་ཚོ་དཀའ་ལས་རྒྱག་ཡོད་ར། ཁྱོད་ཚོ་དཀའ་ལས་རྒྱག་དགོས་རེད། ཐུགས་རྗེ་གནང་། ཤ་ཚ་པོ། ཚོང་ཁང་ཅ་ལག་ཡོད་དེ་ཉར། ལག་པ་ལས་ན། ང་དེའི་གཡས་གཡོན་འདི་པ་ཟ་ཁང་རེད་ཤག་ཀོ་རི་ཡན་ཟ་ཁང་དེ་རེད་དོ། Welcome gift. Yes. ཁོམ་པེ་ལ་ཆེ། ཁོམ་པེ་ལ་ཆེ། ད་དཀོན་མཆོག་གསུམ་དེ་ཨིན་ཇི་བྲལ་སུ་ཇུ། འབྲས་ཆང་། དེ་ཞིམ་པོ་འདུག་ཞིམ་པོ་འདུག་ཡ། ང་འདི་ཁྱང་ཞིམ་པོ་འདུག་ཨོ། ཞལ་ལག་གཉིས་ཀྱི་ནང་དུ། ཨོ། ང་འདི་ཁ་ལག་སྒོ་ང་བཙོས་རྒྱུ་མར་ཞོགས་པ་ཡིན་ཏེ་བྱས་རེད་འོ་དེ། ཝ་ལ། ཞལ་ལག་དེ་ཆོ་ག་ཕེ་ཨ་ཞུ་མ་ནི། བཀྲ་ཤིས། ང་ཚོ་འགྲོ་ས་དེ་མིང་ཅི་ལ་ད། ག་རེ་མིང་། ཇམ་བོ། ཨ་ལེ། སྤུ་གུ་ལོག་ནས་ད་ཨ་སུ་འཆམ་འཆམ་ཁྲིད་འདུག་ད། ནས་སུ་སྐྱིད་པོ་ཞེ་པོ་རེད་ཤག་ད་ཡི་བར་བར་ཡོང་ངེས་ད་བཀྲ་ཤིས། ཨེག་ཊིང་ཨེག་ཊིང་ཨེག་ཊིང་ལ་ཁིང་མ་རེད་ལ་ཡི་ཐམ་ནེལ་བཏང་། ཐམ་ནེལ་བྱས་ཨོ་ཤི་ན། ཕ་གི་འདི་ནི་Statue of Liberty ཕ་གི་རེད་ས། ཉི་མ་ང་ཚོ་ཕ་གི་ཅིག་འོང་དུས་ང་གཉིས། ཐེངས་མ་གཉིས་པ་སླེབས་དུས་རེད་ར་འོང་དུས། ཉི་མ་ང་ཚོ་ཕ་གི་ལ་ཅ་གྲོང་ཁ་དང་རྣམ་རྒྱལ་ཁོང་དེ་ཡང་ཁོང་ཚོ་ཕ་གི་འཆམ་འཆམ་ཁྲིད་དཔེ་སྐྱིད་པོ་བྱུང་ཟེར་བ། ད་ད་རིང་ཡང་དུས་ཚོད་ཞེ་དྲག་ཡོད་མ་ར། ཚང་མ་ད་ཡང་བསྐྱར་འགྲོ་ཐུབ་ས་མ་རེད། ད་ད་རིང་ཏེས་ཉི་མ་འགྲོ་མི་འགྱོ་དེ་འདྲ་ཏེས་ཏེས་འགྲོ་ག་འགྲོ་གི་ཡོད་ལབ་ར། ད་རྒྱབ་ལོགས་ལ་ཅིག་ཟེར་ད། Oh my god། དེ་འདྲའི་སྙིང་རྗེ་པོ་འདུག་ད་ད་རིང་ཡང་ད་ཉི་མ་དང་པོ་དེ་སྐྱིད་པོ་བྱུང་། སོ་སོའི་སྤུན་ཀྱག་ཐུག་སྤུན་ཀྱག་སྤོ་བོ་ཐུག་ད་ད་རིང་ནིའུ་ཡོག་ཊའིམ་དེ་འདིར་ད་ཡང་ང་ཚོ་ཕེ་མི་ལི་ཊའིམ་འདྲ་བོ་དུས་ཚོད་ནང་མི་མཉམ་དུ་འདུག་སེ་བྱས་བསྡད་ཡ་རེད། སོ་སོ་བྱས་ནས། ཁོང་ཚོ་ཡི་ལས་ཀ་དང་སློབ་གྲྭ་འགྲོ་མཁན་དང་ཚང་མ་བི་ཛི་ད་རེད། ཡིན་ནའི་དུས་ཚོད་བཏོན་བྱས་ནས་འཆམ་འཆམ་འགྲོ་བསྡད་ཡོད། འོན་ཏེ་ང་ཚོ་ཚང་མ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ། ཟ་པ་ཀ་ལར་ཡིན་འགྲོ་ཞུ་ཟེར་ལ། ཡ་ཞོགས་པ་བདེ་ལེགས། ད་དེ་ཞོགས་ཇ། After long long times ན་ཡིན་གྱི་བ་ལི་ར་སོ་ལེ་ཨ་ཊ་བ་ལི། ཨ་ནི་ཁ་སང་བདུན་ཕྲག་གཅིག་ཟེར་བ་ཇེམ་ཆེ་ཆུ་མེད་པ། ད་རིང་འདི་ཇེམ་འདི་ཞིམ་པོ་ཞིག་འདུག་ཇེམ་ལ་དཔེ་ཞིམ་པོ་འདུག་ཨ་ནི་མར་ད་སྐད་གྲགས་རེད་ཤག་པ་ཡི་པིའོར་རེད་ཤག་ཇ་བེ་ཇ་བཟོས་སོ། གསོལ་ཇ་བེ་ཇ་ཀོ་པ་ལ་གསོལ་བའི་སྤུས་ཚ་ཡིན། སོབ་སོབ་ཆེན་བྱུག་རྩེ་ཟ་ར་གནམ་གཤིས་ཡོད་སྐྱིད་པོ། ད་རིང་ཆར་པ་རྒྱག་ཤག་མདང་དགོང་ནས་རྒྱག་སོང་ད་རྒྱག་ད། ཐོག་སོས་རེད་ལོ་ཞོགས་ཇ་ཟ་ཚར། མེད་ཐུགས་ཆེ། ཨ་ནི་ཟ་ར་ཞོགས་ཇ་ཟ་ཚར་ད་དེ་སྒུག་བསྡད་པ་ཨ་ཡོད། ག་ལེ་ཞིམ་པོ་ཞིམ་པོ། གོམ་པ་རྒྱག་སླེབས་པས། ལམ་ཁ་ཡིན་ནི་མ་རེད། ངའི་བསམ་པ་ཡར་རེད་བསམ་བྱུང་། ཁང་པ་གང་ནང་འགྲོ་དེ་ལོག་གོ། ཚང་མ་རྡོ་རེད་འདུག་ཨ་དེ། ཡ། སྙིང་རྗེ་བྲལ་འདུག་ཨ་འདི་གཡས་གཡོན་ཚང་མ་ཁྱིམ་མཚེས་བོད་པ་རེད། ཡིན་ནའི་ཅི་མཐོང་མ་བྱུང་ད། མི་ཅི་མཐོང་མ་བྱུང་། མི་ཁོ་རང་མི་འདུག་མི་ཁོ་རང་བི་ཛི་རེད་བ། ཨོ་ཡ་ནིའུ་ཡོག་མི་ཁོ་རང་བི་ཛི་རེད་བ། འདི་སྒང་ལ་བོད་པ་གཉིས་ཡོད་རེད། ཨ་དེ་ནས་ཡ་ཡོད་རེད་འདུག་སྒང་ལ་གཉིས་ཡོད། ཨ་ལས། ད་གང་ཅི་འགྲོ་ཕྱོགས་བདེ་པོ་འདུག་བྷས་ནི་མདུན་དེ་གང་ཡིན་བ། བྷས་ད་མདུན་དེ་རང་ལ། སྟོན་འཁོར་ཐོག་རང་འགྲོ་ཡི་འདུག་ད་རེས་ང་ཚོ་ག་པར་ཁྲིད་རེད། སོ་ཇོ་སྤ། ཡི་གེ་མིང་། དེ་རེ་ཛར་ཝེ་ཤན་བྱེད་ཡིན་ས་རེད། རྙེད་ནས་རོ། དེ་སྒུག་དགོས་འདུག་རོ། ཨོ་ཁེ། དང་པོ་ལ། ལས་སླ་མི་འདུག་པས། དེ་ལ་ཨའི་ཌི་སྟོན་དགོས་ཤག་ནམ་བར་སྤྲད་དགོས་ཤག་སའི་རྒྱག་དགོས་ཤག་འདི་ལ་ཡོད་རེད་ལ་ཡི་ད། 600། ཨོ་གོང་སྙོམས་པར་ཤག་13། ཐུགས་རྗེ་གནང་སྦྱིན་བདག་ལགས། སྦྱིན་བདག་ཡིན། ཨ་ཤ། ག་པར་སླེབས་ཡིན་ན། ཏ་ཏ། ཕུཊ་མ་སཱཇ་སྤ་དེ་རེད་ཤག་ཨོ་ཆུ་དྲོ་པོ་ཞིག་འདུག་ཨ། ཨ་མ། ཨ་ལེ། དེ་ནི་མ། ད་ཕ་གི་ཕ་ནི་ཕ་བཞག་ནི་ཕ་གི་བཞག་ནི་སླེབས་རེད་ང་ཚོ་ར། རྒྱལ་ས་བཞག་ནི། རེད་ཤག་ཡི་གེ་དང་པོ་དེ་ཆུང་ཆུང་འདུག་དེ་ནི་མར་རོ་བ་འདུག་ཌའི་ནིང་ཨེ་རི་ཡ་རེད་ཤག་ར་བ། ཞལ་ལག་ཞལ་ལག་དེ་འདྲས་འདུག་སོ་སོའི་གི་འདི་ཊེབ་རྒྱག་གཞུག་གུར་རྩིས་རྒྱག་གི་ཡོད་ཟེར། Today's special དེ་འདྲས་ཤག་བས། སེན་ཌི་ཝིཆ། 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 དེ་ང་ཚོ་ཁ་ལག་ངས་གཅིག་ཁྱེར་རོ། གཅིག་གི་ཕ་གི་རོ། སབ་སབ་བྱས་བསྡད་ཤག་བས། ཁོ་གཉིས་ཨེན་ཇོའི་བྱེད་ཀྱི་འདུག་ད། ཡག་པོ་བྱུང་སོང་ཁོ་རང་། ང་ཚོ་སྐྱེ་དམན་དེ་གའི་བསྡད་ལ་བསྡད། རྐང་པ་མ་བརྡར་མ་འདུག་པས་དྲེག་པ། འདི་ཉི་མ་དེ་བསྟན་སོང་། ད་གིན་དུག་ལོག་ལེན་པར་བ། ནིའུ་ཡོག་མི་དེ་ཚོ་རོ་དུས་ཚོད་ཡོད་མ་རེད་བསམ་སོང་བས། ཉིན་གང་མཉམ་དུ་བསྡད་དུས་ཚོད་འདུག་ད་ག་འདྲ་རེད་ད་ལ་ཡོན་ལ་ཁྱོད་ཚོ། ཡོད་རེད་ད། བསོད་ནམས་ཡི་ཁ་སང་གུང་སེང་ལེན་བསྡད་སོང་། ཧང་སང་ཡག་པོ། དུས་ཚོད་ཟེར་མཁན་སྟོན་མ་དེ་སོ་སོའི་ལག་པ་རེད་ཡ་མ་རེད། Yes. བི་ཛི་ནི་བི་ཛི་རེད། ཚང་མ་ལུང་པ་ཚང་མ་བི་ཛི་རེད་མ་རེད། ཡིན་ནའི་ཨ་རི་འདི་མི་སེ་འདུག་དུས་ཚོད་སྟོན་མ་དེ་སོ་སོའི་ལག་པ་རེད། འགའ་ཤས་བི་ཛི་ལ་ཡོད་ར་དུས་ཚོད་ཅིག་ངས་དུས་ཚོད་སོ་སོའི་ལག་པ་རེད་ལབ་ཀྱི་པ། ཆུ་ཚོད་23་སྟོན་མ་སྟོན་ཅིག་རེད། ད་ག་ར་ད་ག་ར། ཅེ་རེ་བ་ཡོད་ཤོག་ཨོ་ཁེ། ཕེབས་ཤོག་གསུང་གི་ད་ལྷ་ཡོན་ལགས་འདི་ནི་ཡ། ཁྱེད་རང་ཚོ་ཚང་མ་འཆམ་འཆམ་ཁྲིད་དགོས་གསུང་གི། དེ་བ་དེ་ཏིས་དེ་འབའ་ཏང་ད་ཉི་མ་སྐྱིད་པོ་ཞིག་བསྟན་སོང་། ལ་ཝེན་ཌར་ཡག་དྲག་སྐྱེས་ཤག་ཨ་ནི་ལ་ཝེན་ཌར། མེ་ཏོག་ཡག་ཅིག་སྐྱེས་ཤག་ཆུ་གསུམ་དེ། ཁྱེད་རང་ཚོ་སྤུན་ཀྱག་དེ་འདྲ་སླེབས་ན་མགྲོན་པོ་སླེབས་ན་དེ་བ་ཁྲིད་དགོས་འདུག་ད་བས། ང་ཚོ་དེ་ལྷ་ཡོན་ལ་ཁོང་ཚོས་ཨའི་ཌི་ཡ་ཡག་པོ་ཞིག་འཆམ་འཆམ་ཁྲིད་སོང་། ཁྱེད་འོང་དུས་ང་གཉིས་སྤ་དེ་འདྲའི་འགྲོ་ཡའི་བསམ་བློ་ཁོ་ར་མེད། ངས་ཁྱོད་ཚོ་ཆུ་ནང་ཁྲིད་དགོས་ཡ། ཕ་གི་དེ། དེ་ཡག་པོ་ད། སའུ་ན་ཞིག་ལ་དེ་པོ་འཛུལ་ཡིན་པ། 173 འདུག་ཕ་གི་ལ་མི་དེ་འཛུལ་བསྡད་འདུག་ཨོ་ག་ལ་གང་འཚམ་འདྲ་ཚང་མ་བྱས་ར་སོ། ང་ཡོད་འགྲོ་སེལཕ་ཅེག་ཨའུཊ་གང་བྱེད་འདུག་ང་ཚོ་འདུག་སེ་བྱས་ནས་འདི་ཚར་སོང་། སྤ་འདི་སྐྱིད་པོ་ཞེ་པོ་བྱུང་སོང་ཅེ། ང་ཚོ་སྤ་འདི་ཚར་སོང་ཨ། ད་ལོ། འོ་འདི་སྐྱིད་ཤོས་གང་འདི་བྱུང་སོང་། སའུ་ན་ནང་འཛུལ་བས། སའུ་ན་ལྷ་ཡོན་ང་འཛུལ་ཡིན་པ། ཅར་ཀོལ་སའུ་ན་ནང་ལ། མི་ཚ་འོར་འོར་བྱེད་ཀྱི་ར། མ་བྱུང་རྒྱུ་ཀྱི་ཏེ་སྟེ། གཉིས་ཀོ་ཅོ། ང་གཉིས་ཀོ་ཟ་ཀྱི། འོང་དུས་སླེབས་མ་སོང་། ཡ་ཁྱེད་རང་རྐུབ་བཀྱག་དེ་ག་ཉག་དེ་ཤ་གར་གར་ལ་ནི། ད་ང་ཚོ་དེ་ནི་ཕར་འགྲོ་དགོས་རེད། ཚོང་ཁང་འབྱོར་ས་དེ་ནི་ཕར་རོ་ལྷ་ཡུལ་ལ། ཚོང་ཁང་འབྱོར་ལ་ཡིན་པ། ཕ་གི་རེད། འབྱོར་སོང་ག་ཞིག་ང་ནི་ཇོ་ལགས་དེ་མིང་ཁོ་རང་དོ་སྣང་ཧ་གོ་མེད་ད་ན་ཁྱེད་ཚོ། སྐད་གྲགས་ཡོད་རེད་དེ། ད་དེ་སྒོ་སེར་འདྲ་བོ་ཅིག་རེད། ད་ཁོ་གི་ཇོ་ལགས་ཡག་པོ་འདུག་ཨ། དེ་ཏིས་ཅིག་ཡོད་རེད། གྲུབ་ཆ་ཡག་པོ་ཡོད་ཟེར་ར། ཡ་ཕྱི་དང་ནང་ཡ་ཕྱི་དང་ཁོ་ཁྱོ་ག་དང་སྐྱེ་དམན་དང་ལ་ཁོ་ ཨ་ལེ་ཨ་རི་དེ་མི་ཁྱེར་ལ་ས། ཅིག་རེ་འཇོན་ན་དེ་ང་གི་འདུག་ཨོ་ཨ་རི་སྦྱིན་བདག་དེ་འདྲ་ཁྱེར་ལ་མ་རེད། སྦྱིན་བདག་ཁྱེར། Oh my ཨོ་ཡག་པོ་འདུག་ཅ་ལག་ཡག་པོ་འདུག་ཁོ་ལ་དཔེ་ཡག་པོ། ང་ད། ལ་གསར་པ་དར་ལའི་ནིང་། ཐེངས་མ་དང་པོ་ ལའི་ནིང་དར་ར། ཝའོ། རག་གི་མི་འདུག་འདི་རག་གི་མི་འདུག་ད་ན་མང་པོ་ལེན་ཤག་ཨོ་ཙི་ལ། ད་ཅག་འགྲོ་ར། ད་གཅིག་ལ་གཉིས། མི་གཅིག་ལ་གཉིས་གཉིས་མ་ཞིག་སྟེར་ཡིན། ཨ་ལེ་ཧ་ནི་ང་ཚོ་མི་དྲུག་འདུག་འདྲ་མ་འདྲ་འདུག་ད་གཞི་དང་དཀོན་མཆོག་གསུམ། ཨ་རི་ལུང་པ་ལ་ཁེ་ས་མ་རེད། ཨོ་འདུས་དེ། ཀོ་ཧྥི་ཀྲོ་སང་ཅི་ས་དེ་འདྲ་ཅི། འདི་ཅི་ལེན་ད། ཞིམ་མདོག་ཁ་ཟེར་ས་མར་བེ་རི། འདྲེས་ཚོ་ཅི་ཟེར་རང་། འདི་ཞིམ་མདོག་འདུག་ཀ་པུ་ཅི་ནོ་ཀེག་ཨ་དེ་ཡོད། མེད་དུ་ཆེ། ཟེར། ཟས་མིང་པ་ཏ་ནའི་རེད་ད་ར། ཟས་མིང་ཤེས་ཀྱི་མ་རེད་ད། Blueberry donut. Blueberry donut. གཅིག་ལ་གཅིག་ཞིམ་མདོག་ཁ། ཕ་གི་ cheese cake. New York style cheese. New York style. Wow. ཨ་ཞང་ New York style. Kifli. དབང་འདུས་ New York style sandwich. Wow. ཚ་པོ་བཟོས་རྒྱུ། Turkey style. Turkey style ཨ་ལས། ད་ཁྱོད་གཉིས་མཆོད་ཚར་ཤག་ཕ་གི་ཡང་བཏུང་ཡ་ཞིམ་མདོག་ཞིག་འདུག་ཀུན། དགའ་ཤོས་དེ། རྒན་མོ། ཡང་ཡང་གཅིག་པ་དེ་ལྟ་ནས་རྒན་མོ་ཤོར་རེད། King of Queens. Kevin James. ཁང་པ་འདི་འདྲ་ཞིག་སྟོན་གྱི་འདུག་ཨ། King of Queens ལྟད་མོ་འདུག་གོ་དེ་ཁང་པ་འདི་ཞིག་སྟོན་གྱི་རེད། འདི་དེས། ཨོ་ཡག་པོ་འདུག་བས། ཁྱེད་ནང་འདི་ནས་ཡོད་རེད་ད། ཁང་པ་དེ། མེ་ཏོག་ཞིག་དང་མེ་ཏོག་འདི་རེད། ཨོ་ད་སུ་ནང་རེད། ཨོ། ད་དེ་བུ་ལ་མོ་ར་ཤོམ་དགོས་རེད་དེ་བུ་ལ། ཨོ་མ་ད་དེ་ད་བཞག་ཐུབ་ས་མ་རེད། ཡོད་ཡོད་ཆུང་ཆུང་ཞིག་འདུག་ར། ང་ཚོ་ནས་ཐོན་གོ་མ་རེད། མེ་ཏོག་ཞེ་པོ་བཏབ་ཤག་ལྷ་ཡོན་ད་དེ་ཡ་མདུན་དེར་བ་འཛུལ་ས། ནང་ཡ། ཨོ་ཧོ། འདི་ནི་མ་ཚང་མ་མཐོང་གི་འདུག་བིའུ་ཡག་པོ་ཞེ་པོ་ཞིག་འདུག་ཨ་མ་དེ་དེ་དཀོན་མཆོག་ཉིན་པར་ལྟ་པར་ཀིང་། དེ་དེ་པོ་ཝའི་དེ་དེ་ནི་རྒྱབ་ལོགས་ལ་ཅ་ལག་ཡོད་རོ་མ་ད་དེ་འདྲས་སྟོན་སོ་མེ་ཏོག་ད། ཧ་ལོ། སུ་རེད། སུ་རེད་བུ་གུ་ཚོ། ང་ཚོ་ངོ་ཤེས་སོ། ངོ་ཤེས་ཀྱི་ཡོད། ཨ་མ། ད་གང་བྱུང་ཚོ་ཚོ་བྱེད་རྒྱུ་ལ་ང་ཉོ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 ། ང་ངོ་ཤེས་སོ། ཉོ་ཉོ་ཝ་ཝ། ངའི་ལག་པ། ཇོ་གོ་རུ་ག་གོ་རུ་ག་མ་མི། ཨོ། ཅེ་ངས་བསམ། མི་ལྷ་ཡོན་མེ་ཏོག་ལྕགས་ར་ལྷ་ཡོན་དུ་དྲན་པ་གོ་ར་ཐོ་ར་ཇོ། ལྷ་ཡོན་མེ་ཏོག་ལ་དགའ་པོ་རེད་འོ་མ། འོ་ཡ། Welcome back. ཡོད་ཉན་པ་ཤག་ཨེ་པེ་ཊའི་ཛར་འདྲ་པོ་དེ་འདྲ་རེད། ཁ་ལག་ཞིམ་མདོག་པོ་དེ་འདྲ། ཉ་ཤ་འདྲ་པོ་དེ་འདྲ། ཕ་གི་ག་རེ། ཅི་ཀན་ཀ་བབ། མཆོད་ཆང་བྱས། ང་ཚོ་ད་ས་ཐང་གི་ནས་ཟས་ཟས་དེར་ཁ་ལག་ཟས་ཟས་པ། ཨོ་རའིས་ཀུ་ཀར་སྙིང་རྗེ་ལ་བའི། ཨ་ཡོ་རའིས་ཀུ་ཀར་སྙིང་རྗེ་ནང་ལོགས། ཕ་གི་རེད། ཨ་ནོ་འགྲོ་སོང་། ཐབ་དེ་ཡོད་ད་ཡང་ནིའུ་ཡོག་གི་ཐབ་དེ། ཐབ་དེ་ལ་བ་མར་ད་ར། སངས་རྒྱས་དེ་གང་བྱེད་ཀྱི་ཡོད་བའི་ད། ད་དེ་ན་ཁ་ལག་མང་ལོས་བཟོས་ཀྱི་ཡོད་ལ་ཡོད། ཆེན་པོ་ཡིན་གྱི་ད་མ་བྱིན་ལ། ད་གེ་སི་ནང་ཡོད་འགྲོ་ད་ཨ། དེ་ག་ན་དེ་བྱུག་མ་ར་ཏག་ཏག་ལ་ཡོད། ཨོ་ཊོ་མེ་ཊིག་བར་དུ་ར། འདི་སྐད་འདི་སྙེམས་བྲལ་ཙ་ཙ་ཙ་ལ་ར། ཨ་ལེ། འདི་སིང་དེ་སོབ་སོ་རེད། ཨོ་ད་འདི་ཡང་སང་ཉིན་ཡིན་ད། ཞོགས་ཀས་ཀོ་ཧྥི་བཏུང་ག་ཡོང་གིན་ད། ཨོ་དེ། ད་མོ་ཊ་འགྲོ་དགོས་ཡ། མོ་ཊ་སླེབས་ས་ད་རེས་མོ་ཊ་འགྲོ་དགོས་རོ། མོ་ཊ་འགྲོ་ལྷ་ཡོན་མ་ཡོང་ལབ། Good night. Ciao. ཆེན་པོ་ཅའོ། ཆེན་པོ་ཐུགས་རྗེ་གནང་། Good night. ཞལ་ལག་ཐུགས་རྗེ་གནང་། ཞིམ་པོ་ཞེ་པོ་བྱུང་སོང་། ཞོགས་པ་བདེ་ལེགས། ནིའུ་ཡོག་ནས་ཞོགས་པ་བདེ་ལེགས་ཚང་མ་ལོ། ཁམས་བཟང་། ད་འདི་ས་ཆ་འདི་འཁྲུག་པོ་ཞེ་པོ་ཞིག་འདུག་ཨ་ར་ར། ང་དེ་ད་ག་སེ་གློག་ཀླད་ཕྱིན་དེ་ག་ཕྱིན་པ་ཞོགས་ཀས་དེ་ཟིན་པས་བསྡད་ཀྱི་ཡོད། ཞོགས་ཀས་ནང་ནས་མར་གཅིག་ཐོན་ཚར་ན་ཚར་ཤག་ཆར་པ་ཡག་པོ་ཞེ་པོ་ཞིག་བརྒྱབ་སོང་ད་ར་ཞོགས་ཀས། གནམ་དཔེ་བསིལ་པོ་འདུག་ད་ལྟ་གནམ་གཤིས་འདྲ་ཤག་ནིའུ་ཡོག་གནམ་གཤིས། ཁྱེད་ཚོ་ངོ་ལ་གནམ་གཤིས་ག་འདྲས་འདུག་ངའི་བརྙན་ཐུང་གཟིགས་མཁན་ཚོ་ཚང་མ་ལོ། སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་ཡང་གམ་པ་རྒྱ་ཚར་ད་ལོ། ཉི་མ་གསུམ་ཟས་བསྡད་ཡིན་པ། སུ་ནང་ད་ཁོ་ཚོ་ནང་བསྡད་ཡིན། ད་ཡང་ཕ་ད་རིང་ཕ་སྤུན་ཀྱག་བུ་མོ་ནང་ཕར་འགྲོ་ཡ་ཡིན། ཨ་ཅག་བུ་མོ། དེ་ལ་ཅོ་ཅོ་དང་སྐྱེ་དམན་ཁོ་ཚོའི་ནང་བསྡད་ར། ད་སྟེ་བསྡད་ཡོད། ད་ཞོགས་ཇ་ཟ་ཚར་ཡིན། ད་རང་སྔ་པོ་ལངས་པ་ཟ་ཡིན་ར། དེ་ནས་ད་གིན་ཆུ་ཚོད་10་པ་ལ་ནམ་རྒྱུན་ནང་ལ་ཀོ་ཧྥི་གཅིག་དང་ཆུང་ཆུང་ཞིག་ཟ་དགོས་ར། 10་པ་ལ་ངས་ད་གིན་འདི་ཕྱིན། ཀོ་ཧྥི་གཅིག་དང་བག་ལེབ་གློག་ནང་ཚ་པོ་བཟོས། ཨ་ནི་མར་བྱས། ཕྱུར་ར་ཞིམ་མདོག་ཁ་པོ་ཞིག་འདུག་སི་པན་ཡོད་ཀྱི་བྱུང་འདི་བླུགས། ཡང་སི་པན་ཏིས་བརྒྱབ། ཨ་མ་ཞིམ་པོ་ཞེ་པོ་བྱུང་སོང་། ཁྱེད་རྣམ་པ་ཚོ་ད་སུད་སི་ལ་ཚ་པོ་ཞེ་པོ་བྱུང་ས་རེད། ལྕགས་པོ་གནང་དགོས། ལགས་སོ། ད་དུང་འདི་ནས་ཕར་འགྲོ་ཡ་ཡིན། ད་དུང་ད་རིང་འདི་འདུག་ཨ། ཕ་གིའི་UN་རྩ་ལ་འགྲོ་ཡ་རེད། ཨ་ནི་ཡང་བརྙན་ཐུང་ཏོག་ཙམ་ཅིག་ལེན་ཐུབ་པ་བྱས་ཡིན། ང་ཚོ་ དེ་ནས་ད་ཤར་རྒྱག་བྷ་སི་འགྲོ་འདུག་ཨ། དེ་ནས་ཕར་རི་ལི་འགྲོ་ཡ་རེད་ཤག་མཚམས་མཚམས་ང་ཚོ་ལམ་ཁ་གཅིག་རི་ལི་ལེན་ཡ་ལམ་ཁ་གཅིག་ཨུ་བར་འགྲོ་བྱེད་ཀྱི་ཡོད་པ། བེད་རྟག་པ་མོ་ཊ་མེད་པ་བྱས།